All right, all right. ཚང་མ་ལ་good morning. དེ་པ་ཏྲ་གི་གུ་དོ་ཚང་མ་ལོ། Okay, ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back, welcome back. ད་ཚང་མ་ལོ་བི་ཟི་ཡིན་གྱི་རེད་ལོ་གསར། ད་དེ་རིང་29་རེད། ང་ཚོ་དེ་དགུ་གཏོར་དང་ད་དགོན་པ་ཁག་ཧ་བ་ས་ལ་ཚང་མ་ཨ་ནི་དགུ་གཏོར་འདི་བྱེད་ཡ་ཚང་མ་ཕྱིས་སུ་ར། ཨ་ནི་ད་ང་ཚོ་ནང་ལ་ཁ་ཆེ་དོད་རེད། དེ་རིང་དགུ་ཐུག་འཐུང་ཡ་རེད། ཨ་ནི་དགུ་ཐུག་ནང་ལོགས་ལ། དགུ་ཐུག་བཟང་དང་མ་བཟང་དགུ་ཐུག་བཟང་ལ་ཚང་མ་ལོ་ལོ་དགུ་ཐུག་བཟང་། དེ་རེད་ཨ་མ། ཨ་ནི། ཨ་ནི་དེ་རེད་ར། ཚང་མ་ལ་དགུ་ཐུག་མཉེས་པོ་གནང་གོ། With paneer, with broccoli, with ཨ་ནི་འདི་ད་ཐབ་ཚང་འདི་མ་འདྲ་བ་ཞིག་མཐོང་གི་མི་འདུག་བུ་ཞིག་གི་བས་ཨ། ཐབ་ཚང་འདི་ཏིས་མ་འདྲ་བ་ཞིག་མཐོང་གི་མི་འདུག་འདི་ཐེངས་འདི་ཐབ་ཚང་འདི་གང་ཚ་ཚང་མ་ལ་ཡག་པོ་ཅིག་གཟིགས་རོགས་གནང་། དེ་རིང་དཀའ་ལས་ཞུ་རྒྱག་འདུག་དཀོན་མཆོག་གཙང་མ་གཙང་རྐྱང་བཟོས་ར་དངོས་གནས་དྲང་གནས། བཟོས་རེད། འདི་གང་ཚ་འདི་ད་ཨ་བུ་ཕྲུ་གུ་གི་ཆེ་ཤེས་ཚང་མ་གཙང་མ་བཟོས་ཤག་ཆུ་ཚོད་11་ནས་བྱས་ནས་གཅིག་བཟོས་ཡོད། དགོང་དག་ཆུ་ཚོད་ལ་8་པ་ལ་ཚར་སོང་ར། གད་སྙིགས་གཡུག་ཡ་དང་ཚང་མ་ལ་ཆུ་ཚོད་9་པ་ལ་དེ་གཟུགས་པོ་བཀྲུ་གཟུགས་པོ་བཀྲུ། ཨ་བུ་ཕྲུ་གུ་དེ་ལྟ་ད་ཡ་ཡ་ཡོད་གཙང་མ་བཟོས་ཨ་བུ་ཕྲུ་གུ་ལས་ཀ་ཞིག་ལས་ན་ར་བྱས་དེ་ལྟ་ད་ད་དཀོན་མཆོག་གིས་དེ་ད་ཧ་ཧ་མ་སྟ། ད་དེ་ད་ག་ར་ཡོད་ན་ཧ་མ་སྟ་དེ། ད་ག་བ་ར་ཡོད་ན་ཧ་མ་སྟ་དེ། ག་བ་ར་ཡོད་ན་ཧ་མ་སྟ་ད། ད་སུ་ལ་ར་ཡོད་ན་ཧ་མ་སྟ་དེ། ས་ས་ས། ཨ་ནི་ཤི་ཇེ་ཧོ། དེ་དེ་ཤི་ད་ད། དེ་དེ་ར་ཨ་མ་ལགས་ཀྱི་ར་དེ། ཨ་མ་ལགས་ཀྱི་མར་གཡུག་སྐྱོ་རེད་ལེ་དེ། ཡ་དེ་ད་ཡ་དེ་ད། Just like me. ཉི་མ་ཕྱེད་ཀ་ཉི་མ་ཕྱེད་ཀ་ལ་ན་ར། ཨ་བུ་ཕྲུ་གུ་འདི་གཙང་མ་བཟོས་དེ་ར་ང་འདི་མར་གཡུག་དེ་པ་ང་གཉིས་ལས་ཀ་འདྲ་བོ་འདྲ་བོ་ཚར་ཡ་ཆ། ཨ་ལགས་ད་གད་སྙིགས་གཡུག་ག་འགྲོ་ཚང་མ་ཤི་ཚར་ར་ཨ་བུ་ཕྲུ་གུ་བེ་དེ། ཚང་མ་ཚར་ཤི་ར་ཡ། ཨ་ནི་ཚང་མ་ལ་ལ་མར་མཉེས་པོ་གནང་གོ་མར་ཉོ་གི་ན་ཨ་མ་ལགས་རྩ་ལ་ཤོག་སྐུ་གོ་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་ལ། རི་རི་10་བཟོས། གཅིག་གཅིག་བླུགས་པ། རི་རི། རི་རི་10་བཟོས་ད་ངས། 10་བཟོས་ན་ག་བྱུང་། 10་བཟོས་ན་ག་བྱུང་། ད་ལེན་རོགས་ཡ་ར། 10་བཟོས་ལེན་ད། All right, ཚང་མ་ལ་all right. ད་རེད། ད་ཐུག་པ་ཞིམ་པོ་ཞིམ་པོ་འཐུང་ཡ་རེད་ལ་ཡ་མཉམ་དུ་དེ་ནི་ག་རེ་ག་རེ། ག་རེ་ག་རེ་ར་ཡི་འདུག་མི་འདུག་ད་རེད་ལ་ཡ་ག་རེ་ག་རེ་ཤོ་ཤོ་ཤོ་ད། ད་ག་རེ་ག་རེ་ར་ཡི་འདུག་ད་རེད། ད་འདི་ནང་ལ་ངས་ད་ལོ་མང་པོ་དཔེ་བྲིས་ཡིན་པ་ནམ་རྒྱུན་ང་ཚོ་མང་པོ་བྲིས་མེད་ཡ། རི་རི་མང་པོ་བཟོས་མེད་ད་ལོ་ངས་རི་རི་མང་པོ་བཟོས་ད་ཧ་མ་སྟ་ད་དངོས་གནས་སུམ་ད་ཧ་མ་སྟ། ད་ངས་རི་རི་མང་པོ་བཟོས་ད་དེ་ཁོ་ར་ཨེག་སི་ཊ་ཁོ་ར་ག་འདྲ་མང་པོ་འདུག་ར། ཨ་མ་གཅིག་ཡོད་རེད། ང་ལ་གཅིག་དེ་ཨ་བུ་ཕྲུ་གུ་གཅིག་ཡོད་རེད། ད་ཧ་མ་སྟ་དཀོན་མཆོག་མཁྱེན། ད་ཡ་ད། དང་པོ་ཁ་ཆེ་ཡ། དང་པོ་སུ་དེ། ང་ཞིག་ཟས་མར་ཏོ་ཨ་བུ་ཕྲུ་གུ་དེ། ཝེ། ཨ་བུ་ཕྲུ་གུ་དེ། སོ་སོ་རོ་ཡ། ཕུ་ཇོ་རོ་ཡ། ཕུ་ཇོ་ལ་ཕུ་ཇོ་དེ། ད་དང་པོ་ཨ་བུ་ཕྲུ་གུ་རེད་ད། ད་ཨ་བུ་ཕྲུ་གུ། ད་འདི་སྟོན་རེད་མི་ལ། སྟོན་རོ་ཡ་ག་ལེ་འདུག་མི་འདུག་ཡ། ཨ་རོ་ཡ། No cheating. Okay. ག་བ་ག་བ་ཨ་བུ་ཕྲུ་གུ་ཅི་རུ་ཅིག་མ་ད། ཀར་ཅིར་ཆི་བར་ད་འདི་ལ། ཨ་ཝེ། ཟླ་བ་ར། ཟླ་བ། ག་རེ། མུན། ལ། ཨེ་ཀྱ་ད་ཙི་ཡག་པོ་མཐོང་མི་འདུག་འོ་འདི་ཟེར་སྟོན། ཨ་བུ་ཕྲུ་གུ་ལ་མུན་ར་སོ་ལེ། མུན་ལ་ནི་ཡག་པོ་དཔེ་རེད་ད། མུན་ལ་ནི་ཡག་པོ་དཔེ་རེད། ཡག་པོ་དཔེ་རེད། མུན་ལ་ན་ཧ་ཡ། ད་འོད་འོད་སྤྲད་གོ་ད་ག་ཡིན་ནི་ཧའོ་སེ། ད་ག་ཤའི་ནིང་། ཤའི་ནིང་ཤའིན་བྱེད་ཅོ། ཐབ་ཚང་ག་ཅི་ཤའི་ནིང་སྤྲད་ས་ཡ། ད་ཨ་མ་ལགས་རེད་ལེ། ད་ཨ་མ་ལགས་རེད་ལེ། ཧུ་ཅོ་ག་ར་ན་ཁྱད་པར་ཅི་མེད་ལོ། ཨོ་གུ་རུ་རིན་པོ་ཆེ། ད་རེད་རེད་དེ་ཚོ་རེད། དེ་ད་ཆ་རོ་ད། སི་པན་འགྲོ་ཚོ། ག་ཤ་ཁོ་ཡིན་ཉི་ག་ག་ཨ་མ་ལགས་ར། འདྲ་མི་འདྲ་ཅི་ཡོད་ལ་སྟོན་གི། སི་པན་འགྲོ་ཚོ། སི་པན་འགྲོ་ཚོ། ཁོ་ཡིན་ཉི་ར་ཨ་མ་ག་ཅི་ཁ་ཆེ་ར་ཁོ་ཡིན་པེ་ག་ཤི་ཤི་རྒྱ་བ་ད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 ། ཨ་མ་ཁོ་ཡིན་ཉི་གདོང་པ་པོ་ར་འདིར་ཤ། བེད་ཁོ་ར་སི་མའིལ། དེ་ན་ལོ། འདི་ཆ་ལ་ཤོར་ཤ་ཤ། དེ་ད་བ་ལ་ཤ་ཏེ་ཊེ་བལ་ག་ལ། ཤ་ཤ་ཤ། ཨོ་ཁོ་ཡིན་གདོང་པ་པོ་ར་སི་མའིལ་ལ་ཤ་ཁོ་ཚང་མ་ག་འདྲ་ལས་ཧ་གོ་མ་རོ་ཡ། ཐུག་པ་ན་ག་ཚོད་བླུགས་ཤ་རོ། ག་རེ། དེ་ད། ད་མི་མི་ཡག་པོ་མཐོང་མི་འདུག་གྷ་ལཱ་སི་ལ་ཤི། ཤེལ་སྒོ། ག་རེ། ཤེལ་སྒོ། ག་རེ་ཤེལ་སྒོ། གྷ་ལཱ་སི། དེ་སི་དེབ་དེ་སྟོན། ག་རེ་ཤེལ་སྒོ་ག་རེ། དེབ། འོ་དེ་འདི་འདི་གང་སྟོ། ཤེལ་སྒོ་ལ་ན་ག་ལོ་ར། འདི་ཡི་གེ་ཤི་ཏོ། འོ་དེ་མ་སྟོན་གྷ་ལཱ་སི་ལ་ཁ་ཏི་ཤི། ག་ལོ་ཡ་ཤེལ་སྒོ་ལ་ག་ལོ། ཡར་ཡར། གྷ་ལཱ་སི། Delicate person. Delicate person. What means by delicate? Delicate ལབ་ན་འདི་ལབ་དགོས་རེད། དཔེ་ག་ལབ་ད། ཤེལ་སྒོ་ནང་བཞིན་གཙང་མ་ཡིན་ལབ། Delicate ལབ་ན་འདི་ལབ་མ་ཤེལ་སྒོ་ལབ་ན་གཅིག་ཁྱེར་སོང་ན་ཆག་འགྲོ་ཡ། དེ་འགྲོ་ད། Delicate ལབ་ན་གཅིག་ཡག་པོ་བྱུང་སོང་ན་དཔེ་དགའ་ཡ་འགྲོ་བྱས། གཅིག་སྡུག་ཅག་བྱུང་སོང་ན་དཔེ་སེམས་པ་སྡུག་འགྲོ་ཡ་བྱས། དེ་འདྲའི་ཊའིབ་འགྲོ་འགྲོ། ཁ་ལ་གོ་མ་མྱོང་། ད་རེས་མ་ཤེས་ན་གོ་མ་མྱོང་། དཀོན་མཆོག Delicate, I don't know, I don't care. ཨ་མ་འདིར་ཁྱོད་ཁ་ལ་ཏན་ཁྲིད་ཡོད་དེ། ད་འདི་ང་ཚོ་འདི་ནང་འདུག་བོད་པ་ག་ཅིག་འདི་ནང་ལ་ཡི་གེ་བྲིས་ཡོད་ཞིག་འདུག་འདི་ནང་ངས་ལྟ། སེམས་པ་དཀར་པོ་ནག་པོ་ཨ་ནི་ག་རེ། མར། ད་དེ་ཚོ་ཡོད་རེད། དེ་ཚོ་ཡོད་རེད། འདི་སླེབས་མ་སོང་། དེ་ག་ག་ཅིག་ཨེ་འདྲ་བྱས་ཡོད་མ། ཨེ་འདྲ་ལ་གོ་མ་མྱོང་། མི་ཚེ་གང་ད་ལྟ་བར་དུ། ཡན་དེ་ག་ལོག་ར་མ་ལབ་དགོས། ག་ལ་སི་ལ་ད་འདི་རེད། དགའ་ཆོག་ཆོག་སྡུག་ཆོག་ཆོག་རེད་ད། ད་ཁོ་ཚོ་སེ། འོ་འདི་རེད། དེ་ད་མི་སུ་ནས་ར་ཡ། ཨ་མ་འོ་དེ་རེད་ཤག་ལ། དགའ་ན་དགའ་ཆོག་ཆོག་སྡུག་ན་སྡུག་ཆོག་ཆོག་དེ་ད་ཡིན་ར་ཡ། ཨ་མ་དགའ་ཆོག་ཆོག་སྡུག་ཆོག་ཆོག་རེད་ཤག་ལ། ད་ཨ་བུ་ཀ་མ་རེད་ལ་ཡིན། ད་ཨ་བུ་ཀ་མ་རེད་ལ་ཡིན་ད། འདི་འདྲ་བོ་མེད་ལ་སྟ། འོ་ན་སོང་དགའ་ན་དགའ་ཆོག་ཆོག་སྡུག་ན་སྡུག་ཆོག་ཆོག་འདྲ་བོ་མེད་ལ་སྟ། ཨ་ཅི་ད་ཁོང་ཚོ་ལྷ་ཡར་ད་ལོ་ཀ་མ་ད་ཇུ་ཁོང་ཚོ། ཨ་ཙ་ལ་མ་ཕོ་མ་གོ་ལ་འགྲོ་འགྲོ་མ་ཡིན་ལ་མཆོད་པ་ཕུལ། ད་དེ་སི་པེ་ད་ག་ཤ་ཡོད་ཀྱོ་ཤ་ཡོད་མ་ར། སི་པེ། ད་ལྟ་གཉིས་ཆ་ཡག་པོ་འགྲོ་ར་སི་ད་ས་ཤི་གཉིས་ཆ། ཨ་མ་ཤི་གཉིས་ཆ། I don't care. ད་ཡར་རིང་པོ་འགྲོ་ར་སི་ཀེ། ད་ག་ར་སི་ཇུ་སི། ང་ལ་སྐུད་པ་ར་སི། སྐུད་པ། སྐུད་པ། སྐུད་པ་ལ་ག་ལ་གོ། སྐུད་པ་ནང་བཞིན། སྐུད་པར་ལ་འོ་མར་ད་སྐུད་པ། སྐུད་པ་ལ་ན་ཚེ་མོ་ཚེ་མེད་ལ་ཡིན་པ། སྐུད་པ་ལ་ན་ག་ལ་ལ་གོ། རིང་པོ་ཡོད་ལ་གོ་ད། སྐུད་པ་ལ་ན་ཡིན་གྱི་འདི་ན་ལྟ་ཡིན་པ། སྐུད་པ་ལ་ག་ཏི་ཤི་ལ་གོ། A person who draw luck and money. ཁོ་ཞིག་གི་ཡོད་ད། ག་ལ་ལ་ཡོད་སྐུད་པ་ལ་ཤི་ན། རླུང་རྟ་ཡག་པོ་ཡོང་ངེས་བྱས། ཨ་ནི་དངུལ་ཡག་པོ་ལི་རེད་ལ་བར་ད་སྐུད་པ་ལ་ན་མི་འདེ། གཅིག་ད་སྐུད་པ་ལ་ན་ང་ཚོ་སྐུད་པ་རིང་པོ་ར། ཡ་རིང་པོ་ཡོད་རིང་པོ་རིང་པོ། རླུང་རྟ་ལས་ཡག་པོ་ཡོང་ངེས་བྱས་མཉམ་དུ་དངུལ་བི་ཡག་པོ་ཡོང་གི་རེད་ལ་ནི་མི་འདེ། ད་འོ་དེ་འོ་དེ་རེད་ཤི་ང་། ད་ཡ་ཨ་བུ་ཀ་མ་ཨ་བུ་ཀ་མ་ད་ཨ་བུ་ཕྲུ་གུ་ཡིན་ཡིན་ལགས་དེ་ད་རྒྱ་ཤི་རྒྱ། ད་ཕྲུ་གུ། ཨ་ཅེ། One, two, three. ཨ་ཅེ་ག་ཆེ་དང་དམ་ད་ཡག་པོ་དམ་མ་ད་ཨ་ཅེ་དེ་ལྟ་མ་ཏོ་དེ་ཨ་མ་དམ་སྐོར་ད་ཁྱེད་ཚ་དེ་ལས་ཨ་ཅེ་ད། འདེམ་ད་ཡག་པོ་ཡག་པོ། ཨ་མ་དགའ་དགའ། ཡ། ཚེ་ཚེ། ཡ། ཨུ། ཡ། ཁ་ཡོད་མ་རེད་ཁ་རག་ན་ཁ་ཡོད་རེད། We don't care, yeah. Okay? Don't worry, be happy. ཨ་ཅེ་ཝུལ་ར་ཝུལ། ག་རེ་བེ། བེ། ཨ་མ་གི་བེ་ནང་བཞིན་མར་ཞུ་མར་ནང་བཞིན་ཡོད་ལ་འོར་བེ་ལ་ན་འདི་ལ་འོར། Gentle person. འཇམ་པོ། འཇམ་པོ། མི་འཇམ་པོ་ཡོད་ལ་འོར། ཨ་ཅེ་འཇམ་པོ་ཡོད་རེད་ལ་འོར། ཧ་གོ་གོ་པ་དེ་ར་ཡ། ཨའོ། ད་ཚང་མ་ད་ཚང་མ་འདྲ་བོ་འདྲ་བོ་ཐིག་སྟ་འོང་ནས་སོང་ད་འདྲ་བོ་ཐིག་སྟ། ད་འདྲ་བོ་ཐིག་སྟ། ཀ་མ་དུ་ཅི་ག་ཅི་ཅེག་བྱས་རེད། ཨ་བུ་གྲྭ་བ་ག་ཅི་ཨ་བུ་གྲྭ་བ་ག་ཅི། ཨུ། ཀ་མ་དུ་ཤིན་ཏུ་ཤ་ད། ཨ་མ་པོ་ར་དིམ་དེ་ཡ་ཡ། ཝའོ། ཨ་བུ་གྲྭ་བ་ག་ཅི་རེད་ལ་ཡི། ཨ་བུ་གྲྭ་བ་ལགས་ཁྱེད་རང་ཨ་བུ་གྲྭ་བ་ལགས་སྐུ་ཚེ་རིང་ཅུ་ལ་གཟིགས་གནང་ད། ག་ལེ་ཡོད་འགྲོ། ཝའོ། ག་ལེ་ཡོད་འགྲོ། ག་ལེ་གེས་བྱེད་ད། ང་ག་རོ། སེམས་པ་དཀའ་བོ། ཨ་ནི་ཤོ། ག་ལེ་ནི་གྲུབ་མི་འདུག་གཅིག་ལ་ད་གཅིག་ལ་ད་གྲུབ་མི་འདུག་གཅིག་ལ་ད་ལེ། ཡོད་ར་འདྲ་མི་འདྲ། ག་ལེ་མ་སོང་། མར་མར། ག་ལེ། ག་རེ། མར་མར། ཧ་ངོ་སོང་ང་། ག་ལེ། ལ་ད། སི་པེ། རྫུན་མ་ལ་ཨ་བུ་གྲྭ་བ་སི་པེ་ད་ག་ཅི་ལི། ཅི་ལི། ཨ་བུ་གྲྭ་བ་ལ་སི་པེ་རག་ལ་སི་པེ་ཞེ་ལ་མ་ཤེས་རོགས་གནང་ལ། ར་སོ་ལེ། ད་ཀ་མ་དུ་ཅེ་ཚ་སོ་ད་ཨ་ཟུ་སུ་ཤེས་རེད། ད་ང་ཚོ་པ་མ་ལ་པ་མ་ལ། ཝའོ། དེ་སོ། ཝའོ། ང་ཚོ་པ་མ་ལ་གཟིགས་གནང་ད། ད་པ་མོ་ག་ལེ། ཉེར་མ་པ་མ་ལ་ཉུར་མ་པ་མ་ལ། ག་ལེ་ཤ་ད་གོ། ཨ་མཇེ་ཚ་ལེ་ཚ། མ་འདྲ་མ་ལ་ཤ་ཚ་ལོ། ན་འདྲ་མ་ཉི་མ་པར་མོ་ལ། ཚ་ལེ་ཚ། ཚ། ཁ་དྲོ། ཨོ། ཁ་དྲོ། ཚ་དྲོ་ཁ་དྲོ་རེད། ཁ་དྲོ་རེད། ཁ་དྲོ་རེད། ཨོ་ཚ་ཁ་དྲོ་རེད། ཁ་དྲོ་ཡོད་ར། ཚ་ར་སོང་། པ་མོ་ཁྱེད་རང་ལ་ཚ། ཉེར་མ་པ་མོ་ལ། ཉེར་མ་པ་མོ་ལ་ཚ་ར་སོང་། ད་འདི་རེད་ད་ང་ཚོ་Very good, very good. གྲངས་ཚང་མ་ད་ཐུག་པ་གྲངས་དྲུག་འདུག་དཀོན་མཆོག་ཐུག་པ་བཏུང་ཡ་དྲན་པ་བརྗེད་ཤག་ད་ང་ཚོ་ག་ཅི་ད་ལོ་ག་ཅི་ལོ་གསར་ག་ཅི་དགུ་ཐུག་འདི་རེད་ནི་ང་ཚོ་འདི་རེད་ཤག་ང་ཚོ་ག་རེ་ག་རེ་ལོ་གསར་ལ་ན་ལོ་གསར་གས་ཡོད་མ་རེད་ད་ར། ལོ་གསར་ད་ལོ་གསར་འདི་ཡོད་མ་རེད་ད། ལོ་གསར་འདི་ཡོད་མ་རེད། གཙང་མ་བཟོས་ད་ད་དེ་ཚོ་རོ་ཤི་ར། ག་ལོ་ཤི། ཨོ་དེ་དེ་རེད། ཤ་མཆོད་པ་ཡག་པོ་ཕུལ་ཨ་ནི། ཁ་ལག་ཞིམ་པོ་ཟ་ཨ་ནི། ཨ་ནི་ཡག་པོ་བྱས་ནས་དེ་ཨ་ནི་མི་ལ་སེམས་པ་བཟང་པོ་བྱས་ཨ་ནི་གཅིག་གཅིག་ལ་རོགས་པ་བྱས། ཨ་ནི་འོང་དེ་ལྷག་ད་ག་རེ་དགོས་རེད་ལེ། ཨ་ལོ་གསར་རེད་ད་ལོ་གསར་བ་ད་ཡིན་ད་རེད་ཚང་མ་ལ་ཨ་ནི། ཨ་ནི་ཚང་མ་ལ་ནང་མི་ཚང་མ་ལ་འཆམ་པོ་ཞུ་རོགས་གནང་། ནང་འཆམ་པོ་ཡོད་ན་ཕྱི་དོན་དག་འགྲུབ་ལབ་ཀྱི་ཡོད་རེད། ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་ལགས་སྐྱོབ། ཡ་ཡ་གསར་པ་སྤྲུལ་སྐུ་དེ་ས་དེ་ཤ། ང་ཡིན་ཐུག་པ་ཚ། དེ་རིང་ང་ཚོ་གཅིག་དགུ་ཐུག་དེ་དེ་ག་རང་ཙམ་བཞག་ཡིན། ཨ་རྗེས་ལ་ལོ་གསར་ཚེས་པ་དང་པོ་གཉིས་པ་ལ་མཇལ་ཡོང་ཚང་མ་ལོ། ཨ་ཚང་མ་ལོ་ཚེ་རིང་། བཱའི་བཱའི། ཏཱ་ཏཱ། བཱའི་བཱའི།